ང་རང་ཆ་བཞག་ན། ཨ་ནི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་ཆོས་བརྒྱུད་འཛིན་མཁན་ཞིག་རེད་ལ། དངོས་གནས་དྲང་གནས་ཀྱི་བླ་མ་ཡབ་སྲས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་དང་ཁྲི་བྱང་རྡོ་རྗེ་འཆང་རྣམ་པ་གཉིས་དངོས་གནས་དྲང་གནས་ཀྱི་ཅིག་ལམ་རིམ་དང་བློ་སྦྱོང་གི་བསྟན་པའི་བདག་པོ། དཔལ་འཁོར་ལོ་སྡོམ་པ་ཡབ་བཀའ་ཡུམ་བཀའི། དཔལ་དངོས་གནས་ཅིག་བསྟན་པའི་བདག་པོ་བྱས་བྱས་བསམ་གྱིས་མི་ཁྱབ་པ་རེད། འདི་འདྲའི་གི་ཤུགས་རྐྱེན་ཅིག་སླེབས་བསྡད་ཡོད་རེད། འདུག་བྱས་བྱས་ཨ་ནི་ངས་དེ་དོལ་རྒྱལ་བསྟེན་པ་རེད། ད་དེ་ནས་ནི། རྒྱ་གར་ལ་ཚུར་སླེབས་ནས་དེ་ནས་ནི་རིམ་པས་ཀྱི་དེ་ཕྱོགས་གཅིག་ནས་འབྲས་སྤུངས་ཀྱི་རྒན་པད་མ་རྒྱལ་མཚན་དང་། ཨ་ནི་དེ་སྔའི་རྒན་སྟོང་དཔོན་གྱི་ཅིག་གསུང་སྒྲོས་དང་། ཨ་ནི་མཁན་ཆེན་རྡོ་རྗེ་འཆང་གླིང་རིན་པོ་ཆེ་དེའི་ཅིག་ཕ་གི་ཏོག་ཙམ་ཕ་གི་ཅིག་བག་ཡོད་གནང་བསྡད་ཡ་ཅིག་དེ་འདྲ་ཅིག་ད་བྱུང་བ་རེད། འདུག་ཟེར་ཙ་ནས་དེ་ནས་ང་ཡི་ད་དེ་ད་གཞི་ནས་ཞིབ་འཇུག་བྱེད་དགོས་ཡ་ཅིག་ཆགས་བྱས། ཨ་ནི་ཞིབ་འཇུག་འདུག་བྱས་པ་རེད། འདི་དྲེགས་པ་ཟེར་དུས་ཙ་ནས་འདི་ང་རང་ཚོ་ཐ་མལ་པ་རང་ག་བ་གཅིག་གིས་ཚོད་དཔག་བྱེད་ཐུབ་ཡ་ཡོད་མ་རེད། སྤྱིར་བྱས་ན་གང་ཟག་གིས་གང་ཟག་ཚོད་བཟུང་ཡ་ཁག་པོ་རེད། ཨ་ནི་ལྷག་པར་དུ་ཡང་གཟུགས་མེད་འདི་ཚོ་གྲས་དེ་ཚོད་དཔག་བྱེད་ཐུབ་ཡ་ཁག་པོ་རེད། འདི་འདྲ་ཡིན་དུས་ཙ་ནས་ད་ཅིག་བརྟག་པ་རིམ་པས་བྱས་བྱས། ད་འདི་མང་ཆེ་ཅིག་ངས་མར་བཤད་བཞག་པའི་ལོ་རྒྱུས་ནང་ལ་འཁོད་ཡོད་རེད་བསམ་པ་འདུག་བྱས་ནས། ད་མཐའ་མའི་མདུན་རུ་དེ་ཁ་སང་མ་ཤི་རོབ་ཙམ་ལོ་ཡིན་པ། ང་རས་ད་དོལ་རྒྱལ་བསྟེན་ཡག་སྐོར་དེ་ད་གལ་ཆེན་པོ་བྱས་བྱས་གཟེངས་རྟགས་སྤྲད་བྱས་འདུག་ཐག་གཅོད་བྱས་པ་རེད། དེ་ནས་གོ་ད་གང་ལྟར་ཅིག་ཞིབ་འཇུག་རིམ་པས་བྱས་ཡོང་དུས་ཙང་ནས་དོལ་རྒྱལ་རྒྱུས་ཡོད་ཆེ་ཤོས་ནི་གོང་ས་ལྔ་པ་ཆེན་པོའི་སྐབས་ལ་རེད། ཨ་ནི་ལྔ་པ་ཆེན་པོའི་དོན་དག་སྙིང་པོ་འདི་ཨ་ནི་ཕལ་ཆེར་གོང་ས་ལྔ་པའི་གསུང་པོ་ཏི་ག་གི་ཡིན་ན། པོ་ཏི་18པ་ཡིན་ན། ག་ཡིན་ན་གཅིག་ནང་ལོགས་ལ་ཡ། ཅིག་འཕྲིན་བཅོལ་དེ་འདྲའི་རིགས་མཛད་བཞག་པའི་ནང་ལ་འོ་ད་གཟུ་དཔང་དེ་འདུག་ག་གཟུ་དཔང་བརྩམས་པ་ཡིན་ཟེར་ནས། རང་རྣམ་དུག་ལས་གོས་བཟང་ནང་ཡོད་རེད། འོ་ད་འདི་ཞིབ་འཇུག་འདི་ཞུ་དགོས་ཨེ་ནི་མཐོང་ཡོང་དུས་ཙང་ནས་གོང་ས་ལྔ་པ་ཆེན་པོས་ཨེ་ནི། ཁལ་ཁ་ས། ཁལ་ཁ་ས་ལག་ཨ་རྒྱལ་གྱི་འཕྲུལ་ལ་བརྟེན་ནས་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ་ཟེར་ནས། ཨ་ནི་བོད་ཀྱི་འགྲོ་བ་ལ་འཚེ་བ་བྱེད་པ་བྱུང་བྱས། དེ་འདྲ་ཡིན་དུས་འདི་ཕར་ཅིག་འདུལ་ཐབས་ཀྱི་ཐབས་ཤེས་གང་ཡོང་གནང་པ་ཡིན་ཏེ། འདི་བོད་ཀྱི་ལེགས་ལམ་སོན་པ་མ་བྱུང་བ་བྱས་ནས་ཨ་ནི་མཐའ་མ་མངོན་བརྗོད་འདུག་གནང་པ་ཡིན། དེའི་སྐབས་ཀྱི་ཨ་ནི་གཟུ་དཔང་མཛད་བཞག་པ་དེ་ནང་ལོགས་ལ་ཡ། ཨ་ནི་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན། བྱས་ནས་གསུངས་འདུག་བ། ད་སྙིང་པོ་དེ་རེད་ད། སྨོན་ལམ་ལོག་པ་གསུངས་དུས་ཙང་ནས་རྒྱུ་ཡི་ཁྱད་པར་དེ་བྱས། དམ་སྲི་འབྱུང་པོ་ཟེར་ཡ་དེ་གི་ངོ་བོའི་ཁྱད་པར་དེ་བྱས། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་གསུངས་དུས་བྱེད་ལས་ཀྱི་ཁྱད་པར་དེ་བྱས། ད་དེ་འདྲ་ཅིག་ཚབས་ཆེན་པོ་གསུངས་འདུག་བ། ད་སྨོན་ལམ་ལོག་པའི་དམ་སྲི་ཟེར་ཡ་དེ། དོལ་རྒྱལ་རང་ཉིད་ཀྱི་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཡ་ཕེབས་མ་ཐུབ་པ་བྱས་བྱས། བཀྲ་ཤིས་ལྷུན་པོ་ལ་ཡ་ཞལ་ཕྱོགས་བྱས་ཐད་པའི་ཁ་ཐུག་ལ་ཨ་ནི་རྣམ་སྲས་ཏག་ཏག་བརྒྱད་ཀྱིས་བཀྲ་ཤིས་ལྷུན་པོ་བསྐོར་བྱས་ཡར་མ་ཐར་བྱས། ཨ་ནི་ཁྲོས་པའི་ཚུལ་གྱིས་ས་སྐྱ་ལ་ཡར་ཕེབས། ཡི་གེའི་སྐབས་དེའི་ས་སྐྱ་བདག་ཁྲི་དེ་ཨ་ནི་གཟིགས་བྱས། ཁྱོད་རང་ག་འདྲ་ཡིན་པ་ཟེར་ནས་བཀའ་འདྲི་གནང་ཙ་ན། ང་དགེ་ལུགས་པའི་དམ་སྲི་ཡིན་ཟེར་ནས། ད་སོ་སོའི་ངོ་སྤྲོད་དང་པོ་དེ་འདི་རེད་ད། འདི་རང་བཞིན་བརྗོད་པ་ད་ག་འདྲ་ད་དྲང་པོ་རེད་འདུག་ག་བྱས་ཙང་ད་དམ་ཚིག་ཉམས་པའི་ད་ཅིག་གི་མི་དང་མི་མིན་སུ་དང་སུ་ཡིན་ནའི་ཁོ་གང་ལྟར་སྒེར་གྱི་སོ་སོའི་ལྷག་བསམ་རོ་ག་ཡིན་ནའི་མེད་ནའི་ཁོ་ཅིག་དམ་ཚིག་ཉམས་བསྡད་མཁན་བྱེད་དུས་ཙང་ནས་ཁོ་ག་རེ་བྱས་ནའི་ཁོ་གྲ་མ་འགྲིག་ཡོང་བསྡད་པའི་ཅིག་ད་དེ་ལོ་རྒྱུས་ནང་ལ། ཨ་མཆོག་གཉིས་ཆར་ལོ་ཉན། མིག་གཉིས་ཆར་ལོག་ཕྱེ་བྱས་ཡག་པོ་ཅིག་བལྟས་པ་ཡིན་ན་ཕན་ལས་གནོད་ཆེ་ད་གསལ་པོ་ཞེ་དྲག་རེད་ཤག་ད་བར་སྐབས་ཀྱི་ཕ་བོང་ཁ་རིན་པོ་ཆེའི་སྐུ་ཚེ་སྟོད་ལ་དངོས་གནས་དྲང་གནས་ད་རིས་མེད་གནང་མཁན། སྐུ་མདུན་སྐུ་གོང་མའི་གཟིགས་པ་ཆེན་པོ་ཡོད་བསྡད་པ་ཞིག་དེ་འདྲ་ཅིག་གི་ད་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་ཆགས་བསྡད་པ། གཞུག་གུ་དོལ་རྒྱལ་འབྲེལ་བ་བྱུང་བྱས། དོལ་རྒྱལ་འབྲེལ་བ་ཡོང་ཡ་དེ་ཅིག་དཔེར་ན་སྟག་ཕུ་རྡོ་རྗེ་འཆང་གི་ཅིག་ད་ནི་རྩ་གསུམ་ལྷ་ཡི་ཞལ་གཟིགས་ཡོང་གི་ཡོད་རེད། ཅིག་དེ་འདྲ་འདྲའི་ཐོག་ནས་ཅིག་བྱུང་བ་ཅིག་ནི་རེད་མི་འདུག་ཨ་ནི་སྲོག་གཏད་དེ་སྟག་ཕུ་རྡོ་རྗེ་འཆང་གི་དག་སྣང་ཟེར་གསུང་གི་ཡོད་རེད་དེ། སྟག་ཕུ་རྡོ་རྗེ་འཆང་གི་གསུང་ནང་ལ་མི་འདུག་ག་ཅེས་གང་ལྟར་ཡང་རིན་པོ་ཆེ་རང་གི་རྣམ་ཐར་ནང་ལ་ཡང་གང་ལྟར་ཅིག་དོལ་རྒྱལ་གྱི་རིན་པོ་ཆེ་སྔ་མོ་ཡིན་ད་ག་སོགས་རེ་བོད་ཀྱི་རིས་མེད་གནང་བྱས། ཨ་ནི་ཁ་ཐུག་དེ་འདོད་འཇོ་བུམ་བཟང་གསན་ཡག་གི་དགོངས་པ་བཞེས་བྱས། དགོངས་པ་འཁོར་བྱས། དེ་བཞེས་དུས་ཙམ་ནས་ཨ་ནི་ཆོ་འཕྲུལ་བྱུང་བྱས། གང་ལྟར་དོལ་རྒྱལ་བསྟེན་པ་གནང་ཡག་དེ་ཞེད་སྣང་གི་འོག་ནས་དོལ་རྒྱལ་བསྟེན་པ་གནང་བ་ཞིག་གསལ་པོ་འདུག་ག་དེ་འདྲ་གི་རྐྱེན་པས་ཨ་ནི་གཞུག་གུ་དེ་མ་ད་ཅིག་ག་སོགས་ཏོག་ཙམ་ད་ཅིག་ཆོས་ལུགས་འཐེན་འཁྱེར་གྱི་རྐྱེན་རུ་དེ་འདྲའི་ད་ཆགས་བསྡད་ཡོད་རེད། དཔེར་ན་གསུང་འབུམ་ནང་ལ་ཡང་གསལ་པོ་འདུག་ག་ཨ་ནི་བླ་མ་མཆོད་པའི་ཚོགས་ཞིང་ནང་ལ་རྟ་མགྲིན་ཡང་གསང་བསྐུལ་རྒྱུ་ཡོད་མ་རེད་ཟེར་ནས་གསུངས་འདུག་ག་རིན་པོ་ཆེ་རང་ཉིད་ཨ་ནི་འགོ་སྟོད་མི་རིས་མེད་གནང་གི་ཡོད་རེད་ལ། རྟ་མགྲིན་ཡང་གསང་གི་ལྗགས་བསྙེན་གནང་ནས་ཡི་གེ་ཆུ་བཟང་རི་ཁྲོད་ལ་ཡ། དེ་དུས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དགུང་ལོ་གཞོན་གཞོན་བྱས་ཆུང་ཆུང་ཡིན་སོང་རེད། ཨ་ནི་ཡི་གེ་ཆུ་བཟང་ལ་ཡ་བཞུགས་པའི་ཁ་ཐུག་ལ་སྐྱབས་རྗེ་རིན་པོ་ཆེ་ཨ་ནི་ལྗགས་བསྙེན་གནང་བྱས། ཨ་ནི་ལྗགས་བསྙེན་གྱི་ཨ་ནི་སྦྱིན་སྲེག་གནང་ཡག་གི་ཁྱད་རྫས་རིལ་བུ་ཅིག་དེ་དུས་མང་པོ་ཞབས་ཕྱི་ཚོས་སྒྲིལ་གནང་གི་འདུག་ཁྲི་བྱང་དེ་དུས་ཆུང་ཆུང་བྱས་ཏེ་ག་རེ་གསུང་དུས་ཙང་ནས་ཨ་ནི་རྟ་མགྲིན་ཡང་གསང་གི་ལྗགས་བསྙེན་གནང་ནས་ཨ་ནི་ད་དེ་སྦྱིན་སྲེག་གནང་ཡག་གི་ཁྱད་རྫས་རེད་ཟེར་ནས། ཨོ་དེ་འདྲས་ག་སོགས་ད་ཞུ་གི་འདུག་གསུངས་རེད། དེ་ཁྲི་བྱང་རང་ང་གསུངས་རེད། ཐོག་མར་རིན་པོ་ཆེ་རང་གིས་རྟ་མགྲིན་ཡང་གསང་གི་ལྗགས་བསྙེན་གནང་དུ་ཚོད་ཤར་གནང་རེད། བ་རི་རྒྱ་མཚོ་ནས་སྐུ་གོང་མ་དེ་ཡིན་ན། བ་རི་སྐུ་གོང་མ་ཡིན་ན་གང་ལྟར་ཅིག་ག་དུས་ཚོད་གྲས་མང་པོ་ཅིག་ད་རང་ལུགས་མི་དགེ་ལུགས་རེད། ཨ་ནི་དཔེ་སྟོན་སྟག་ཕུ་རྡོ་རྗེ་འཆང་ཆ་བཞག་ནས་རང་ལུགས་དགེ་ལུགས་ཀྱི་བླ་མ་རེད་དེ། རྙིང་མའི་ཆོས་སྐོར་མང་པོ་འདུག་ག་སྟག་ཕུ་རྡོ་རྗེ་འཆང་ལ་ཡང་བཀའ་བརྒྱད་ཀྱི་དག་སྣང་ཅིག་འདུག་ག་བཀའ་བརྒྱད་ཀྱི་དག་སྣང་གི་པར་རྩ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་གཟིམ་ཤག་ལ་ཡོད་གསུངས་རེད། ཟིང་འཁྲུག་ལངས་པའི་ཁ་ཐུག་ལ་འདི་པར་བརྐོ་ཡ་མ་བྱུང་བ་རེད། ད་དེ་ཚོ་གྲས་དེ་གྲུབ་མཐའི་ད་དེའི་ཐོག་ནས་ད་ཡོང་བསྡད་ཀྱི་ཡོད་རེད། གང་ལྟར་ངས་དེ་ཞུ་ཡ་དེ་ཞུ་སྒོ་ད་ཅིག་ཕྱོགས་རིས་ཀྱི་དགོངས་པ་དེ་ཚོ་འཁོར་ཡོང་དུས་ཙང་ནས་ཨེ་ནོ་བླ་མ་མཆོད་པའི་ཚོགས་ཞིང་ནང་ལ་རྟ་མགྲིན་ཡང་གསང་ཨེ་ནི་དགོས་ན་འགྲིག་མ་རེད་ཟེར་ནས་གསུངས་བཞག་དེ་རྣམ་ཐར་ནང་ལ་ཡོད་བསྡད་པ་དེ་འདྲ་རེད། དེ་འདྲ་གི་རྐྱེན་པས་སྐུ་ཚེ་སྟོད་ལ་སྐུ་མདུན་སྐུ་གོང་མའི་དངོས་གནས་དྲང་གནས་གཟིགས་པ་ཆེན་པོ་ཡོད་བསྡད་པ་དེ་སྐུ་ཚེ་སྨད་ལ་དགོངས་འགལ་ཡོང་ཡག་ཅིག་ཆགས་བསྡད་ཡོད་རེད། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་མཛད་སྤྱོད་གཞན་དག་གི་ཐོག་ནས་དགོངས་པ་འགལ་ཡག་རྒྱུ་མཚན་ཡོད་མ་རེད། དོལ་རྒྱལ་བསྟེན་པ་གནང་བ་འདི་གི་རྐྱེན་པས་ད་དགོངས་འགལ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་རང་དེ་ཡིག་ཆ་ཞིག་ནང་དེ་འདུག་བ། སྐུ་མདུན་སྐུ་གོང་མ་མ་གཤེགས་གོང་ལ་ཡ། ཨ་ནི་ད་དེ་རྨོག་རུ་སྟག་བླ་མ་ལ་ཡ་གཉིད་ལམ་ཞིག་བྱུང་ནས། དོལ་རྒྱལ་གྱི་སྐུ་ཕྱྭ་ཅིག་གི་གཉིད་ལམ་ཞིག་བཏང་ནས། དགུ་རྫོགས་གནམ་གང་ལ་ཡིན་ད་ཟེར་ནས་སྐད་གསང་མཐོན་པོས་བསྒྲགས་བྱུང་། སྐད་གསང་མཐོན་པོ་ཟེར་ཡ་དེ་གཏམ་བཟང་བཤད་ཡ་ཡོད་ན་སྐད་གསང་མཐོན་པོ་བྱེད་ཀྱི་རེད། གཏམ་ངན་བཤད་ཡ་ཡིན་ན་ཨེ་ད་ཡིད་ཅིག་ཞུམ་ནས་བཤད་ཀྱི་རེད་མ་གཏོགས་སྐད་གསང་མཐོན་པོས་བཤད་ཀྱི་མ་རེད་པ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་བཀྲ་ཤིས་ལྷུན་པོ་ལ་ཡ་བཞུགས་པའི་ཁ་ཐུག་ལ་ཡ། ནུབ་གཅིག་མཚན་ལམ་ལ་ཡ་དམ་བཅའ་ཞུ་རྒྱུ་ཡིན་ན་ག་ཡིན་གཅིག་གིས་མཚན་ལྷ་མོ་ཡིན་པ་རེད། ལྷ་མོ་ཡིན་པ་ལྷ་མོ་བྱས་ནས་ཨེ་ནི་ལྷ་མོས་ད་ངའི་མིང་པོ་གཤེགས་སོང་ཟེར། རྗེ་བཙུན་ཤེས་རབ་སེང་གེ་དབུས་ལ་ད་དགོངས་པ་རྫོགས་ནས་ཨེ་ནི་དེ་བས་ངུ་གིན་ངུ་གིན་ལ་ཞུས་འདུག་ག་ས་ད་དེ་འདྲ་ཡིན་དུས། དགུ་རྫོགས་གནམ་གང་ལ་ཡིན་ད་ཟེར་ནས་སྐད་གསང་མཐོན་པོས་བསྒྲགས་ཡག་ཟེར་མཁན་དེ། གང་ལྟར་ཡིན་ནི་ག་སོག་རེ་ཕུ་གི་གཏམ་བཟང་ལ་བརྩིས་ནས་ད་བཤད་པ་དེ་གསལ་པོ་རེད། བྱས་ཙང་དགུ་རྫོགས་གནམ་གང་ཟེར་ཡག་དེ་ཐ་མ་རྣམ་ཐར་ད་ག་ནང་ལ་ཡོད་རེད། སྐུ་མདུན་སྐུ་གོང་མ་དགོངས་པ་བཞེས་ཡག་དེ་རེད་ཤག་ཟེར་ནས་འདུག་ག། ད་དེ་འདྲ་ཡིན་དུས་སྐུ་མདུན་སྐུ་གོང་མ་ཐུབ་བསྟན་རྒྱ་མཚོ་དངོས་གནས་དྲང་གནས་ཕྱོགས་ཡོངས་ཀྱི་གནས་ཚུལ་ནས་འདུག་བལྟས་པ་ཡིན་ན་བཀའ་དྲིན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྐུ་མདུན་སྐུ་གོང་མ་རང་གི་དགོངས་པ་དེ་ཨེ་ནི་ཅིག་རྗེས་འཇུག་ཚོས་ཆ་ཚང་ཅིག་སྒྲུབ་མ་ཐུབ་པ་བྱས་ནས་འཐུས་ཤོར་ཕྱིན་བཞག་མ་གཏོགས། སྐུ་གོང་མ་རང་ཉིད་ཀྱི་དགོངས་པ་བཞེས་ཡ་དེ་ནི་ཕྱོགས་ཡོངས་ཀྱི་གནས་ཚུལ་གཟིགས་བྱས་དགོངས་པ་བཞེས་འདུག་བ། ཨེ་ནི་ཅིག་བསྟན་པ་ལ་ཆ་བཞག་ན་རབ་བྱུང་བསྙེན་རྫོགས་ད་ཧ་ལམ་ཁྲི་ཕྲག་སྒྲུབ་གནང་ཡོད་རེད། གསུང་ཆོས་ཀྱི་རྒྱ་ཆེན་པོ་ཡོད་མ་རེད་དེ། དངོས་གནས་དྲང་གནས་ཀྱི་རབ་བྱུང་བསྙེན་རྫོགས་སྒྲུབ་ཡག་ད་ཞེ་པོ་ཅིག་གནང་འདུག། ཨ་ནི་གདན་ས་ཁག་དེའི་དེ་ལ་སློབ་གཉེར་ལ་དམ་དྲག་ཞེ་པོ་ཅིག་གནང་འདུག། སློབ་གཉེར་ཡག་པོ་ཡོད་པ་དེའི་དེ་གཟེངས་བསྟོད་དབུགས་དབྱུང་ཞེ་པོ་ཅིག་གནང་འདུག། དེ་བཀའ་དྲིན་ཆེན་པོ་རེད་ད་དེ། ད་དེ་འདྲ་ཞིག་གི་ད་བླ་མ་དེ་གཤེགས་པའི་ཁ་ཐུག་ལ་དགའ་བསུ་ཞུ་མཁན་དེ་ཡག་རྟགས་ཅིག་མ་རེད་བ། ད་དེ་འདྲ་ཡིན་དུས་ད་ལྟ་དེ་འདྲ་གི་ད་གནས་ཚུལ་ཅིག་རྣམ་ཐར་རང་ནང་གསལ་པོ་འདུག་ག། ཨ་ནི་ཐུན་མོང་གདུལ་བྱའི་སྣང་ངོ་ལ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རང་ཉིད་ཡ་ཨ་ནི་སྐུ་མདུན་སྐུ་གོང་མ་ད་གཤེགས་ཚར་བའི་རྗེས་ལ་ཨ་ནི་དོལ་རྒྱལ་གྱི་ཅིག་ད་བསྟེན་སྲོལ་དེ་ཡང་ཞེ་པོ་ཅིག་ཡང་དར་སྤེལ་གནང་ཡག་ཅིག་གནང་བའི་བཟོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་བ་གང་ལྟར་ཨ་ནི་ང་ཡི་ད་ད་ག་རང་བསམ་གྱིས་མི་ཁྱབ་པ་རེད་བསམ་ནས་ད་འདུག་ཟེར་ནས་ངས་ད་དོལ་རྒྱལ་ལོ་མང་པོ་ཞིག་ལ་འདུག་བསྟེན་བྱས་ད་གནས་ཚུལ་འདི་རེད། ད་ལྟ་དེ་འདྲ་ཡིན་དུས་ང་ཡང་གང་ལྟར་གནས་ཚུལ་ངོ་མ་མ་ཤེས་པ་བྱས་བྱས་ཨ་ནི་ནོར་འཁྲུལ་སྒང་ལ་ཕྱིན་པ་རེད། ཨ་ནི་དེ་བར་སྐབས་གནས་ཚུལ་དེ་མར་ད་གསལ་པོར་མར་ཆགས་ཡག་ཅིག་བྱུང་དུས་ཙང་ནས་དེ་ད་གདན་སའི་མཁན་པོ་ད་དེ་མཁན་པོ་དགེ་བཤེས་གྲས་རྒན་བློ་ཐུབ་བསྟན་དང་ཨ་ནི་རིན་པོ་ཆེ་ཡོད་རེད། ཁོ་ཚོ་གྲས་དེ་དུས་ང་འདི་ཞུ་བ་ཐུག་དུས་ཙང་ནས་ད་ད་བར་དུ་དོལ་རྒྱལ་བསྟེན་གྱི་ཡོད། ད་བླ་མ་དང་ཆོས་སྐྱོང་བྱས་ན་བླ་མ་གལ་ཆེ་རེད། ཨ་ནི་ཅིག་རྒྱུད་སྡེ་ནང་ལ་ཡ་བླ་མ་ལ་ད་བསྟེན་ཚུལ་ལོག་ན་བླ་མ་ལ་བླ་མའི་བཀའ་དང་འགལ་ན་ཉེས་པ་ཡོད་པ་གསུངས་ཡོད་རེད། ཨ་ནི་དྲེགས་པའི་བཀའ་དང་འགལ་ན་ཉེས་པ་ཡོད་པ་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་ད་ད་གའི་ཐོག་ལ་བས་བློ་གཅིག་སེམས་གཅིག་བྱས་ནས་སྤང་བླང་བྱས་ཡིན། འོ་དེ་འདྲ་གསུངས་མྱོང་། འོ་མང་པོ་ཞིག་ད་འདུག་སེ་ཕེབས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་མ་ཤེས་པ་བྱས་བྱས་ད་འགྲོ་བསྡད་ཡ་མང་པོ་ཞིག་འདུག་ཨ།